བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་བདེ་སྐྱིད་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རྒྱབ་སྐྱོར་འོག་ཨ་ནི་ད་ལྟའི་དུས་ཚོད་ལ་ང་ཚོ་ཁ་ལག་ཞིམ་པོ་དང་བཅུད་ཆེན་པོ་ཟ་དགོས་པའི་ལམ་སྟོན་ཕེབས་པ་ཞིག་ཡིན། ཨ་ནི་དེ་རིང་ངས་ཁྱེད་རང་ཚོར་ཤ་མེད་ག་གི་ཁ་ལག་སྣ་ཁ་གསུམ་བཟོ་སྟངས་བསླབ་པ་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་དེ་ཅིག་པིས་རེད། ངས་དང་པོ་ཚན་གཅིག་སྦངས་ཡིན་པ། ད་ཚན་གཅིག་སྦངས་ན་ནི་འདི་བྱེད་ཀྱི་རེད་ཡོ། ད་འདི་དེ་ང་ཚོ་བཙོ་ཡས་རེད། ཚྭ་ཐུར་མ་ཆུང་ཆུང་གཅིག་བླུགས་རོགས། ཨ་ནི་ག་སེ་ཐུར་མ་ཆུང་ཆུང་ཕྱེད་ཀ་བླུགས། ཨ་ནི་ང་ཚོ་ཆུ་བླུགས་ཡས་རེད་ཡོ། ཆུ་བླུགས་ནས་བཙོ་ཡས་རེད། ཆུ་དེ་དང་པོ་མང་པོ་མ་བླུགས་བྱས་ཡོ། ང་ཚོ་ཅིག་པིས་ཚོས་ག་ཅིག་ཆུ་གཅིག་བླུགས། ད་ཁ་ཕྱེ་བརྒྱབ་ནས་སུ་ཊི་15་བརྒྱབ། ཨ་ནི་འདི་ཤུ་པ་ར་ལ་ང་ཚོ་ད་ཅིག་པིས་ནང་ལ་ག་རེ་ག་རེ་དགོས་མེད་ཡ། འོ་འདི་ཚོ་སབ་ཇི་འདི་ཚོ་གཏུབ་དགོས་རོ། ཨ་ནི་འདི་དེ་ངས་སོ་ལོ་སྔོན་པོ་རེད། ཨ་ནི་སོ་ལོ་སྔོན་པོ་ནང་ལ་ང་ཚོ་ཚན་གྲངས་300་ཡོད་རོ། ཨ་ནི་འོ་འདི་ངས་གང་ཚར་བླུགས་ཡིན། འདི་ཀ་ལར་ཕུལ་མཐོང་ཡས་ལ་ཡང་ང་ཏྲེ་ཏྲེ་བཏང་དགོས་བསམ་སོང་། ཨ་མཉམ་དུ་འདི་གཟུགས་པོ་ལ་དཔེ་ཡག་པོ་ཡོད་རེད། ཨ་ནི་ད་འདི་དེ་ཡང་ཁྱེད་རང་ཚོ་བླུགས་མ་བླུགས་སོ་སོའི་འདོད་པ་རེད་ཡ། ཊ་མེ་ཊོ་དེ་ངས་སྐར་མ་5་ཙམ་བཙོས་ཡིན་ཡོ། ཨེ་འདྲས་བྱས་ན་ག་རེ་ཡོད་ལབ་ན་ང་ཚོ་ད་སྔོ་དེ་ལ་ཡོ། ཁམ་དེ་ཚོ་ཞེ་དྲག་འཕྲོ་བརླག་བཏང་གི་མ་རེད། དུ་དུ་ཆགས་འོ་ར། འོ་ནི་ཡག་པོ་ཞིག་ཆགས་ཀྱི་རེད། ད་ང་ཚོ་ཅིག་པིས་ནང་བླུགས་དགོས་ཡོད་དེ་ཚོ་ཡ་ཚང་མ་གཏུབ་ཚར་ཡིན། ད་སྣུམ་ཐུར་མ་གཅིག་བླུགས། སྣུམ་དེ་ང་ཨོ་ལིབ་ཨོིལ་ཡུས་བྱས་ཡོད། ད་སྣུམ་དེ་ཚ་བོ་ཡག་པོ་ཆགས་ན་ཨ་ནི་ང་ཚོ་ཙོང་དང་སྒོག་པ་བླུགས་ཡས་རེད། ཨ་འདི་གཉིས་བླུགས་ནས་ཏིས་བརྔོ་ར། ད་ཙོང་དང་སྒོག་པ་དེ་ང་ཚོ་སེན་ཊར་ཏིས་འགྱུར་བ་ཐེབས་ན་ཨ་ནི་ང་ཚོ་དེ་གའི་ཊ་མེ་ཊོ་དེ་བླུགས་ཡས་རེད། ཨ་འདི་བླུགས་ནས་ང་ཚོ་ཏིས་ཡག་པོ་ཞིག་ཏུ་ཏུ་བཏང་ར། ད་འདི་ནང་བྲོ་བ་ཆེན་པོ་ཆགས་ཡས་ལ་ཨ་ནི་ངས་སྨན་སྣ་འདི་ཚོ་ཁ་ཤས་བླུགས་ཡོད། དེ་ནང་ཅ་ན་མ་ས་ལ་བྱས་ཇི་ར་པའུ་ཌར། ག་སེ། སི་པན། ཚྭ། ད་འདི་གང་ཚང་མ་བླུགས། ཨ་ནི་ཀྲུག་ཀྲུག་ཅིག་བཏང་ར། ཨ་ནི་འདི་ག་གི་ཚད་གཞི་འདི་ངས་འོག་ལ་བྲིས་ཡོད་ཡོ། ད་འདི་དུ་དུ་ཡག་པོ་ཆགས་ན་ཨ་ནི་ང་ཚོ་ཅིག་པིས་དེ་བླུགས། ད་ཡག་པོ་ཅིག་ཀྲུག་ཀྲུག་ཅིག་བཏང་། ཨ་ནི་ཟུར་ལ་ངས་ཅིག་པིས་སྐྱོགས་གང་སྨ་བསྟན་ནས་ཨ་ནི་བརྡུངས་ཡིན་ཡོ། དེ་ཨེ་འདྲས་བྱས་ན་ང་ཚོ་གྷི་རེ་བི་ཡག་པོ་ཆགས་ཀྱི་རེད་ཡོ། ད་དེ་ཁྱེད་རང་ཚོ་བྱེད་མ་བྱེད་སོ་སོ་འདོད་པ་རེད། ཨ་མཉམ་དུ་ང་ཚོ་སོ་ལོ་སྔོན་པོ་དེ་བླུགས། ཨ་ཀྲུག་ཀྲུག་ཡག་པོ་བྱས་ནས་བཏང་ར། སི་ཁྱེད་རང་ཚོ་སྐམ་པོ་ཟ་སྙིང་འདོད་ན་ཨ་འདྲས་རང་ཟ་ན་འགྲིག་གི་རེད། ད་ང་ཚོ་ཅིག་པིས་བཙོ་བཅོས་ག་གི་ཁུ་བ་དེ་བླུགས། ད་སོ་སོ་ཡ་གྷི་རེ་བི་ག་ཚོད་དགོས་གམ་ཡོ། ཁྱེད་རང་ཚོ་ཨེ་ག་སི་བླུགས་ནས་འགྲིག་གི་རེད། ད་ཆུ་བླུགས་ཚར་རྗེས་ལ་ང་ཚོ་ཀྲུག་ཀྲུག་ཅིག་བཏང་། ཨ་ནི་མེ་ཆུང་ཆུང་སྒང་ལ་སྐར་མ་1་བཙོས། ད་ཅིག་པིས་ང་ཚོ་ཟ་བ་ཡིན་ན་ཨ་ནི་ཌའི་ཇེསྚ་བྱས་ལ་རོགས་པ་བྱེད་ཀྱི་རེད། མཉམ་དུ་ང་ཚོ་སྐམ་པོ་བཟོ་ཡས་ལ་དེ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེ་གཅིག་པུ་མིན་པ་བྱས་ད་ང་ཚོ་ན་ཚ་གཟུགས་པོ་ལ་འདྲ་མི་འདྲ་མ་ཡོང་ལ་འོ་འདི་ནི་མེ་རྒྱབ་ཀྱི་རེད་ཡོ། ཨ་ནི་ད་ང་ཚོ་ཟ་ཡས་རེ་ཌི་རེད་དེ། ཚར་སོང་། ད་དེ་ཁྱེད་རང་ཚོ་ཀྲིང་མོ་མཉམ་དུ་ཟ་ནའི་འགྲིག་རེད། འབྲས་མཉམ་དུ་ཟ་ནའི་འགྲིག་རེད། ཁ་ལེབ་མཉམ་དུ་ཟ་ནའི་འགྲིག་རེད་ཡོ། གཉིས་པ་དེ་ང་ཚོ་ད་ཀིཌ་ནི་བིན་སི་དེ་བཟོ་ཡས་རེད། ཨ་ནི་འདི་བི་ངས་ཚན་གཅིག་སྦངས་ཡིན་ཡོ། ད་ང་ཚོ་ཀུ་ཀར་ནང་བླུགས་ནས་བཙོ་ཡས་རེད། ད་འདི་ནང་ང་ཚོ་ཚྭ་དང་ག་སེ་བླུགས། ཨ་ནི་ཆུ་བླུགས། ཆུ་དེ་དང་ཤོས་ང་ཚོ་མང་པོ་མ་བླུགས་ཤིག་མང་དྲགས་ན་ཡང་ལི་ཡོང་གི་དང་། ཨ་ནི་སུ་སུ། ད་སྲན་མ་ཚོས་ཡས་ག་རེ་ཆུ་གཅིག་བླུགས་རོགས། ད་སི་ཊི་12་བརྒྱབ་ནས་བཙོས། ད་འདི་ཤུ་པ་ར་ལ་ང་ཚོ་ད་འདི་ནང་ལ་ཅ་ལག་ག་རེ་ག་རེ་བླུགས་ཡས་ང་ཚོ་གང་ཟག་གཏུབ་ཡས་ཡིན་ད། ད་ཀིཌ་ནི་བིན་སི་འདི་ནང་ལ་ང་ཚོ་མི་ནི་རལ། བི་ཊ་མིན། ཨེན་ཕའི་བར། ཨེན་ཊི་ཨོག་སི་ཌེན་ཊི་ད་འདི་ཚོ་ཡོད་རེད། ཨ་ནི་འདི་གཅིག་པུ་མིན་པ་བྱས་ཡང་ང་ཚོ་ད་སྐམ་པོ་ཆགས་ཡས་རིགས་དང་ཨ་ནི་མཉམ་དུ་ང་ཚོ་བླཌ་ཤུ་གར་ལེ་ཝལ་འདི་མེན་ཊེན་བྱས་ལ་རོགས་པ་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོ་གང་མང་མང་མཆོད་རོགས་བྱེད། ད་གཏུབ་ཡས་འདི་གང་ཚ་གཏུབ་ཚར་ཡིན། ཨ་ནི་འདི་ནང་ངས་ག་རེ་ག་རེ་བླུགས་ཡིན་མེད། ཨ་ནི་མིང་འདི་བྲིས་ནས་བཞག་ཡས་གུ་ཅི་འོང་འདི་གཟིགས་རོགས་གནང་། ད་ང་ཚོ་སྲན་མ་དེ་བཙོས་ཚར་ཤག་ད་ང་ཚོ་དེ་ཡང་བརྔོ་དགོས་ར། དེ་ཚོ་ད་སྣུམ་ཏོག་ཙམ་བླུགས་ར། སྣུམ་དེ་ཚ་བོ་ཆགས་ན་ནི་ང་ཚོ་སྒོག་པ་དང་བཙོང་བླུགས་ཡ། ད་བརྔོ་ཡས་རེད་ཡ། ད་དེ་གི་འདྲ་བོ་རང་བརྔོ་ཡས་རེད། གཅིག་པ་གཅིག་རྐྱང་། ད་ཊ་མེ་ཊོ་དེ་བླུགས་ར། ཊ་མེ་ཊོ་བླུགས་ནས་དེ་དཀྲུག་དཀྲུག་བཏང་། ད་དེའི་ནང་ལ་ང་ཚོ་བྲོ་བ་ཆེན་པོ་ཆགས་ཡས་ལ། སྲན་མ་མ་ས་ལ་ག་སེ་སི་པན་ཚྭ་ཨ་ནི་ཧིང་། དེ་ཁྱེད་རང་ཧིང་དེ་བླུགས་ན་ང་ཚོ་གྲོད་ཁོག་འབུལ་གྱི་མ་རེད་ཡ། ཨ་ནི་ཐུར་མ་གཉིས་སྲན་མ་བཙོས་བཙོས་པ་ཅིག་ཕོ་བ་དེ་བླུགས་ར། ཨ་ནི་ཚང་མ་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་འདི་ནང་གི་སི་པན་ལྗང་ཁུ་དེ་བླུགས་དཀྲུག་དཀྲུག་ཅིག་བཏང་། གལ་སྲིད་སི་པན་མ་ཟ་མཁན་ཡིན་ན་མ་བླུགས་ནའི་འགྲིག་རེད། ད་སྲན་མ་དེ་བླུགས་ཨ་ནི་དཀྲུག་དཀྲུག་ཡག་པོ་ཅིག་བཏང་ར། སྐར་མ་1་མེ་ཆུང་ཆུང་སྒང་ལ་བཞག་ནས་ཡ། ཨ་ནི་དེ་སྨན་སྣ་དེ་ཚོ་དེ་ང་ཚོ་སྲན་མ་སྒང་ལ་སྦྱར་གྱི་ར། ཨ་ནི་བྲོ་བ་ཆེན་པོ་ཆགས་ཀྱི་རེད་ཡ། ཨ་ནི་དེ་སྲན་མ་ཕྱེད་ཀ་ང་ཡར་བཏོན། ཨ་ནི་ཕྱེད་ཀ་ནང་ལ་ང་ཆུ་ཉུང་ཉུང་ཅིག་བླུགས་ར། སྲན་མ་ག་ཅིག་ཁོ་རང་ཡོད་ཞིག་ད་འདི་བླུགས་ནས་ཨ་ནི་ང་ཚོ་སྐར་མ་ཕྱེད་ཀ་བཙོས་ར། ཨ་ནི་བཙོས་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་ཕོ་བ་ཅིག་ནང་བཏོན། ཨ་ནི་འདི་ང་ཚོ་ལྡུར་ལྡུར་བཟོ་ཡ་རེད་ཡ། ཨ་ནི་འདི་ཁྱེད་རང་ཚོ་བྱས་ནའི་འགྲིག་རེད། མ་བྱས་ནའི་འགྲིག་རེད་ཡ། ད་ཟུར་ལ་ང་ཚོ་དེ་ནང་ལ་ཁྱི་ར་ཅིག་བཙོང་། ཊ་མེ་ཊོ། ཨ་ནི་ང་ཚོ་དེ་གི་སྲན་མ་དེ་བླུགས། ད་བསོད་ནམས་དཔལ་འབྱོར་དེ་བླུགས། ཨ་ནི་བྷེ་ལེག་པེ་པར། ཚྭ། ཨ་ནི་སེ་སི་མི་སིཌ། ཨ་ནི་ལེ་མོན་ཁུ་བ་བྱས་ཡ། ཨ་ནི་སེ་སི་མི་ཨོ་ཡིལ། བཙོང་ལྗང་ཁུ་དེ་བླུགས་ནས་ད་ཚང་མ་དཀྲུག་དཀྲུག་བཏང་ར་ཡག་པོ་བྱས་ནས། ཨ་ནི་འདིའི་བག་ལེབ་འདི་ང་རང་ནང་ལ་བཀྲག་ཆོག་བག་ལེབ་རང་རེད། ཨ་ནི་ང་ཚོ་ཁྱེད་རང་ཚོ་ཨ་ནི་ཀྲབ་ཀྲབ་རྒྱབ་ར། ད་འདི་སྲན་མ་འདི་ངས་དེ་གི་རྡུང་ཆོག་ཅིག་ཡོད། འོང་འདི་རེད། དང་ཤོས་འདི་བཅུས། ཨ་ནི་འདི་སྒང་ལ་ནང་ལོགས་ལ་ངས་ད་ལྟ་རང་བཟོ་ས་འོང་འདི་དེ་བླུགས། འདི་ཚང་མ་བླུགས་ཚར་ན་ཨ་ནི་ང་ཚོ་རིལ་རིལ་བཟོས། ཨ་ནི་ཨེ་འདྲས་ཟ་ཡ་རེད་ཡ། འདི་ནང་ལ་ངས་བཙོང་ཊ་མེ་ཊོ་དང་ཁྱི་ར་དེ་ཚོ་བླུགས་ཡོད་རེད། འོང་འདི་ག་ཅིག་བླུགས་ཡིན་ན་འདི་ནང་ལོགས་བླུགས་ན་ཨ་ནི་ཏིས་ཀྲ་ན་ཅི་འདྲ་བོ་སླེབས་དོ། ཨ་ནི་མང་ང་ཟ་སྙིང་བྲོ་རེད་ཡ་ཁྱེད་རང་ཚོ། མེད་ན་ཁྱེད་རང་ཚོ་སིམ་པལ་ཨ་ནི་དེ་སྲན་མ་གཅིག་པོ་བརྔོས་ནས་ཨེ་འདྲས་རེབ་བྱས་ནས་ཟ་ནའི་འགྲིག་རེད་ཡ། ད་གསུམ་པ་དེ་ང་ཚོ་མ་ཕུ་ཏོ་ཕུ་དེ་བཟོས། ཨ་ནི་དང་ཤོས་ངས་དེ་ཤི་ཏ་ཀི་མ་ཤ་རུམ་དེ་དེ་སྐམ་པོ་རེད་ཡ། ཨ་ནི་འོན་ཏེ་ངས་ཚན་གཅིག་སྦངས་ཡིན། ཨ་ནི་ཁྱེད་རང་ཚོ་ཕ་རེ་ཤི་ཡིན་ན་སྦང་དགོས་མ་རེད། ཁ་ཐུག་གཏུབ་ནའི་འགྲིག་རེད། གལ་སྲིད་ཁྱེད་རང་ཚོ་རྩ་ལ་ད་དེ་ཤ་མོ་དེ་མེད་ན་ཁྱེད་རང་ཚོ་ད་དེ་ཚབ་ཡ། ཨ་ནི་དེ་བེད་སྤྱོད་བཏང་ནའི་འགྲིག་རེད། ཤ་རྫུན་མ་ཅིག་ཡོད། འོན་ཏེ་བེད་སྤྱོད་བཏང་ནའི་འགྲིག་རེད། ད་དེ་ནང་ལ་ངས་ཨིན་གྷི་རི་ཌི་ཡན་ག་རེ་ག་རེ་བེད་སྤྱོད་བཏང་ཡིན་ག་གམ་སུ་བླུག་དགོས་མེད་ཡ། འོན་ཏེ་གང་ཚང་ངས་ཡི་གེ་ཐོག་ནས་བྲིས་ཡོད་རེད། རེད། ད་སྤྱིར་བཏང་གི་མ་ཕུ་ཏོ་ཕུ་དེ་ལབ་ན་མང་ཆེ་རུ་ཤ་ཡུས་བྱེད་རེད་ཡ། ད་དེ་ང་ཚོ་ཤ་མེད་ནི་ག་འདྲས་བཟོ་དགོས་མེད་འོན་ཏེ་ལབ་པ་ཡིན། ཨ་ནི་ཏོ་ཕུ་ནང་ལ་ང་ཚོ་པྲོ་ཊིན་དང་ཨེ་མི་ནོ་ཨེ་སིཌ་དེ་ཚང་མ་ཚང་ཡོད་རེད་ཡ། ཨ་ནི་འདི་སོང་ཙང་ད་བྷི་རེ་སི་ཊི་ཀེན་སར། གཅིན་སྙི་ནད་པ། སྙིང་ནད་པ་དེ་ཚོ་ཚང་མ་ལ་ཕན་རྒྱབ་ཀྱི་རེད། ད་ག་ནང་བཞིན་ཨ་ནི་མཁལ་མ། མཆིན་པ། ཨ་ནི་གཟུགས་པོའི་རུས་ཁོག་དེ་ཚོ་ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ཏོ་ཕུ་དེ་འདི་ངའི་ག་ཅིག་ཏིས་ཁྲ་ག་དེ་རེད། དེ་ཏོ་ཕུ་ནང་སྤྱིར་བཏང་གི་སྣ་ཁ་གཉིས་གསུམ་སླེབས་རེད་ཡ། དང་ཤོས་ང་ཚོ་ཏོ་ཕུ་དེ་བཟོ་ཡ་རེད། ཨ་ནི་ཚྭ་ཐུར་མ་ཅིག་བླུགས། ད་ཆུ་དེ་ཁོལ་ན་ཨ་ནི་ང་ཚོ་ཏོ་ཕུ་དེ་བླུགས། ཨ་ནི་ཨེ་འདྲས་བྱས་ནས་ང་ཚོ་སྐར་མ་1་བཟོ་ཡ་རེད། ཨེ་འདྲས་བྱས་ན་ཨ་ནི་ཏོ་ཕུ་ནང་གི་མཛོ་བོ་འདྲ་བོ་ཡིན་ནའི་མར་དེ་འགྲོ་ཡི་རེད། ཨ་ནི་ཏོ་ཕུ་དེ་བི་ཏིས་ཁྲག་འགྲོ་ཡི་རེད། ཨ་ནི་ང་ཚོ་ཕྲུ་གུ་བཏང་ག་ལ་མ་དེ་ཏོ་ཕུ་དེ་ཆག་གི་མ་རེད་ཡ། ད་སྣུམ་ཐུར་མ་གཅིག་བླུགས། སྣུམ་འདི་ཚ་བོ་ཆགས་ན་ཨ་ནི་ང་ཚོ་སྒོག་པ་དང་བཙོང་ལྗང་གུ་དེ་བཟོས་ནས་ཡར་ཕྲུ་གུ་བཏང་། ཨ་ནི་དེའི་རྗེས་ལ་ང་ཚོ་ཊ་མེ་ཊོ་འདི་བླུགས། སྨན་སྣ་ནང་ལ་དེ་ཇི་ར། སེ་བན། ཨ་ནི་ཨེར་མ། ཨ་ནི་ཚྭ། ད་དེ་གང་ཚ་བླུགས། ཨ་ནི་ཀུ་ཀིང་ཝའིན་ཐུར་མ་གཅིག་ཐུར་མ་བླུགས་ནས་ཀྲུ་ཀྲུ་ཡག་པོ་ཅིག་བཏང་ར། ཨ་ནི་དེ་རྗེས་ལ་ང་ཚོ་ཤ་མོ་དེ་བླུགས། ཨ་ནི་ཡག་པོ་ཅིག་བསྐོར་ནས་ཀྲུ་ཀྲུ་ཅིག་བཏང་། ཨ་ནི་ཐུར་མ་གཅིག་ཊོ་མེ་ཊོ་ཀེ་ཅབ། ཨ་ནི་ཐུར་མ་ཕྱེད་ཀ་སོ་ཡ་སོ་སི། ཨ་ནི་འདི་ཆུ་འདི་ངས་མ་ཤུ་རུམ་སྦང་ཅོག་ག་གི་ཆུ་འདི་རེད་ཡ། འོ་འདི་བླུགས་ན་འདི་བྲོ་བ་ཆེ་ཡོད་རེད་ཡ། འོ་འདི་བླུགས། ཨ་ནི་སི་པན་ཁ་ཤས་བླུགས་རོགས། ད་མེ་འབྲིང་འབྲིང་སྒང་ལ་སྐར་མ་2་ཁོལ་བཅུག་ཡག་པོ་བྱས་ནས་ཡ། ད་སྐར་མ་2་རྗེས་ལ་ང་ཚོ་ཏོ་ཧྥུ་དེ་བླུགས་རོགས། ཨ་ནི་ཡག་པོ་བྱས་ནས་ཡང་སྐར་མ་1་ཁོལ་བཅུག་ད་ང་ཚོ་ཁུ་བ་ཏིས་མཐུག་པོ་བཟོ་ཡས་ལ་ཀོན་སི་ཊར་ཆི་ག་ཅིག་ཆུ་ཐུར་མ་2་བླུགས། ཨ་ནི་དཀྲུག་དཀྲུག་ཅིག་བཏང་། ང་ཙོང་ལྗང་གུ་ཏིས་བླུགས། ཨ་ནི་དཀྲུག་དཀྲུག་ཅིག་བཏང་། ད་ཟ་ཡས་རེ་ཌི་རེད་ང་ཚོ་ཡ། ད་འདི་དེ་ཁྱེད་རང་ཚོ་བག་ལེབ་མཉམ་དུ་ཟ་ནའི་འགྲིག་རེད། འབྲས་མཉམ་དུ་ཟ་ནའི་འགྲིག་རེད། ཀྲིན་མོ་མཉམ་དུ་ཟ་ནའི་འགྲིག་རེད་ཡ། ཨ་ནི་དེ་རིང་བརྙན་ཐུང་ནང་ལ་ངས་ཁྱེད་རང་ཚོ་ལ་ད་ཁ་ལག་བཟོ་སྟངས་སྣ་ཁ་གསུམ་ལབ་ཡོད་རེད་མི་འདྲ་བ། ཨ་ནི་འདི་དེ་ཁྱེད་རང་ཚོ་ཤ་ཚབ་ཟ་ན་འགྲིག་རེད། ཨ་ནི་ཁ་ལག་དེ་བཅུད་ཆེན་པོ་དང་པྲོ་ཊིན་དཔེ་མང་པོ་ཡོད་རེད། དེ་གསུམ་དེ་ནང་ལ་ཁྱེད་རང་ཚོ་ག་རེ་ཟ་ནའི་ཡ།